བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་13་དང་། ཕྱི་ཟླ་10་པའི་ཚེས་22་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་རྣམ་རྒྱལ་སློབ་གྲྭའི་སློབ་ཕྲུག་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར་དང་། རྒྱ་རིགས་དང་འབྲེལ་ལམ་བྱེད་ཕྱོགས་ཀྱི་ཚོགས་འདུ་ཐེངས་དྲུག་པ་ཚོགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་སྲི་ཞུའི་ལས་བྱེད་རྣམས་ལ་གསུང་བཤད་གནང་བའི་སྐོར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དབུ་མའི་ལམ་ཐོག་བོད་རིགས་གཞོན་སྐྱེས་བསམ་བློ་བའི་ཚོགས་འདུའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཇེ་པུར་ནང་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དང་གནའ་དེང་གཉིས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་འདུག་དེ་ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་རྣམ་རྒྱལ་སློབ་གྲྭའི་འཛིན་རིམ་12་ཀྱི་སློབ་ཕྲུག་གྲངས་58་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་སྐབས། ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་པ་དང་མཐུན་པ་ཞིག་དང་། ནང་ཆོས་དེ་ཡང་དད་པ་གཅིག་པུ་ཙམ་མ་ཡིན་པར་རིག་པའི་ལམ་ནས་བརྟག་དཔྱད་དང་ཞིབ་འཇུག་བྱེད་རྒྱུ་ཡོད་པ་ཞིག་ཡིན་པ་མ་ཟད། རིག་པའི་ལམ་ནས་བརྟག་དཔྱད་དང་ཞིབ་འཇུག་བྱེད་རྒྱུ་ཡོད་པ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་མ་གཏོགས་གཞན་ཆོས་བརྒྱུད་གང་ཡང་མེད་སྐོར་བཀའ་སྩལ་བ་དང་སྦྲགས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་བདག་གཉེར་བྱེད་མཁན་བོད་པ་གཅིག་པུ་ཡིན་སྐོར་དང་། ལྷག་པར་དུས་རབས་21་བར་དུ་བོད་ནང་གི་མེས་པོ་ཚོས་དཀའ་ལས་བརྒྱབ་ནས་བདག་ཉར་བྱས་ཡོད་པ་དང་། འབྱུང་འགྱུར་དུས་རབས་22་ནང་གཞོན་སྐྱེས་ཚོས་བོད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་བདག་ཉར་བྱེད་དགོས་པའི་བཀའ་སློབ་སྩལ་གནང་འདུག་སྟོན་པ་སོ་སོས་གསུངས་བཞག་པ། རང་རང་གི་སྟོན་པས་གསུངས་བཞག་པའི་ཆོས་དེ་བརྟག་དཔྱད་བྱས་ཏེ། ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་མ་གཏོགས་གཞན་ཡོད་མ་རེད་ཅེས་གསུངས་པ། དེ་འདྲའི་གི་ནཱ་ལེནྡྲའི་ཆོས་བརྒྱུད་དེ་དེ་རིང་ཁ་སང་ནཱ་ལེནྡྲ་ནི་ད་གྱང་གོག་ཆགས་བསྡད་འདུག་ག་མི་འདུག་ག་ད་ང་ཚོ་བོད་པ་གཅིག་པོ་རེད་ད། འདི་གཟིགས་མཁན་དེ། ནཱ་ལེནྡྲའི་མཁས་པའི་དབང་པོ་དེ་གི་དངོས་གནས་དྲང་གནས་ཀྱི་བསྟན་བཅོས་དེ་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་དེ་ཡི་དེ་རྒྱ་གར་མཁས་པའི་འགྲེལ་པ་ལ་བརྟེན་ནས་ཚིག་མི་རེ་ངོ་རེ་མར་འགྲེལ་བཤད་བརྒྱབ། དེ་ཙམ་ལ་མ་བཞག་པ་བྱས་བྱས། ཚད་མ་རིག་པའི་གཞུང་ལ་བརྟེན་ནས་རྩོད་པ་རྩོད་ཡ་དེ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ཤེས་སོང་། སྐུ་སྤུས་དག་པོ་ཞེ་པོ་ཅིག་ཆགས་ཤག་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཧ་ལས་པའི་སྤུས་དག་པོ་རེད་ཤག་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་དེ་ཟིན་བསྡད་ཀྱི་ཡོད་རེད། སོ་ད་ཁྱེད་རང་ཚོ་དེ་ཡི་དེ་ད་བོད་རིགས་ག་ད་གཞོན་སྐྱེས་རེད། ད་མ་འོངས་པའི་ད་དུས་རབས་22་པའི་སྒང་ལ་མར་མཐུད་ཁ་རྒྱག་མཁན་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ཤེས་སོང་། དུས་རབས་21་བར་དུ་ང་ཚོ་བོད་ནང་གི་མེས་པོ་དེ་རིགས་དཀའ་ལས་བརྒྱབ་ནས་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་ད་ཕྱི་ནང་སུས་བལྟས་ནས་རྒྱུ་མཚན་ལྡན་པ་ཅིག་གི་མཐོང་བསྡད་ཡག་གི་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཟིན་བསྡད་པ་རེད། ཤེས་སོང་ང་། ད་དུས་རབས་21་པ་ད་དེ་ནས་རིམ་པས་རིམ་པས་དུས་རབས་22་པ་ཁྱེད་རང་ཚོ་གཞོན་སྐྱེས་ཚོས་འདི་བསམ་བློ་བཏང་དགོས་ད། ཤེས་སོང་ང་། མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་ཡང་སྩལ་གནང་སོང་། དེང་དུས་ཀྱི་ཤེས་ཡོན་དགོས་ཡ་དཔེ་གལ་ཆེན་པོ་རེད། སྔ་མོ་ནེ་རུས་བོད་དོན་ནི་མ་བརླག་ཡག་གི་ཐབས་ཤེས་གཙོ་བོ་དེ་བོད་པ་གཞོན་སྐྱེས་ཚོ་དེང་དུས་ཀྱི་སློབ་སྦྱོང་སྤྲད་དགོས་རེད། འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་འདི་ཞེ་དྲག་ཕན་ཐོགས་ཡོད་མ་རེད། ནེ་རུ་རང་ང་གསུངས་མྱོང་བ། བྱས་ཙང་ང་རང་ཚོའི་རྒྱ་གར་སླེབས་ནས་ང་ཚོ་ལས་ཀ་གལ་ཆེ་རུ་དང་པོ་དེ་ད་གཞིས་ཆགས་བཟོ་ཡ་དེ་གཅིག་ཨེ་ནས་སློབ་གྲྭ་བཟོ་ཡ་དེ་གཅིག་ང་ཚོ་བྱས་པ་རེད་བ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧུར་ཐག་བྱེད་ཤོག་ཨ། ད་ག་རེད། གཞན་ཡང་ཕྱི་ཚེས་19་ཉིན་སློབ་ཕྲུག་དེ་དག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཐུག་འཕྲད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་རྣམས་ལ་ལྔ་དང་50འི་འཆར་སྣང་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བདུན་དང་། མང་གཙོའི་ཀ་བ་གསུམ། དེ་བཞིན་རང་དབང་ཅན་གྱི་སྡེ་ཚན་ཁག་གསུམ་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་མ་ཟད། སློབ་ཕྲུག་རྣམས་ནས་སྨྱོ་རྫས་ངན་གོམས་དང་ཐ་མག་ཉལ་ཐ་ལ་སོགས་པ་ལོངས་སུ་སྤྱོད་རྒྱུ་མེད་པའི་སྐོར་དང་། དུས་དང་རྣམ་པ་ཀུན་ཏུ་ཡ་རབས་སྤྱོད་བཟང་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་སོགས་ཀྱི་ཐོག་ལ་གསུང་བཤད་གནང་རྗེས། སློབ་ཕྲུག་རྣམས་ཀྱི་དྲི་བར་ལན་འདེབས་གནང་ཡོད་པ་རེད། དེ་རྗེས་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་སློབ་ཕྲུག་རྣམས་ལ་སློབ་སྦྱོང་བྱེད་སྐབས་ཕན་ཚུན་གོ་བསྡུར་ངང་ནས་བྱེད་དགོས་པའི་སྐོར་དང་། དཔེ་དེབ་གང་མང་ཀློག་དགོས་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད། སྤྱིར་བལ་ཡུལ་རྣམ་རྒྱལ་སློབ་གྲྭའི་འཛིན་རིམ་12་ཀྱི་སློབ་ཕྲུག་རྣམས་བཞུགས་སྒར་རྡ་རམ་ས་ལ་ཁུལ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་10འི་རིང་ཤེས་ཡོན་གྱི་སྐོར་སྐྱོད་ལས་རིམ་ཆེད་ཕེབས་པ་ཞིག་ཡིན་པ་རེད། རྒྱ་ནག་ནང་འགྱུར་ལྡོག་གང་ཐེབས་བཞིན་ཡོད་པ་སྤྱི་དང་། ལྷག་པར་རྒྱ་ནག་གིས་བོད་ཐོག་འཛིན་བཞིན་པའི་སྲིད་བྱུས་དེ་ཚོའི་ཐོག་ལ་དོ་སྣང་དང་ཤེས་རྟོགས་བྱ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གནང་འདུག་ དེ་ཡང་དེ་རིང་ཕྱི་ཚེས་22རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་གོ་སྒྲིག་འོག་རྒྱ་རིགས་དང་འབྲེལ་ལམ་བྱེད་ཕྱོགས་ཀྱི་ཚོགས་འདུ་ཐེངས་དྲུག་པ་འགོ་འཛུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་རྒྱ་གར་གཙོ་བོ་དང་དེ་བཞིན་ཡུ་རོབ། ཨ་རི། ཨོ་སི་ཀྲོ་ལི་ཡ། ཐའེ་ཝན། ཉི་ཧོང་བཅས་རྒྱལ་ཁབ་ཁག་12ནས་ཚོགས་བཅར་བ་མི་གྲངས་45མཉམ་ཞུགས་གནང་ཡོད་པ་མ་ཟད། ཨ་རིར་བཅའ་བཞུགས་རྒྱ་རིགས་རྩོམ་པ་པོ་སྐུ་ཞབས་ཏིང་ཡི་ཧྥུ་ལགས་དང་ལྕམ་ལི་ཅང་ལི་ལགས་རྣམ་གཉིས་ཆེད་ཕེབས་གནང་འདུག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་ཚོགས་འདུ་དབུ་འཛུགས་དང་ངོ་སྤྲོད་གསུང་བཤད་གནང་སྐབས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་༸གོང་ས་མཆོག་གི་བཀའ་དགོངས་དང་ལམ་སྟོན་འོག་རྒྱ་རིགས་ཚོར་འབྲེལ་ལམ་འགོ་འཛུགས་གནང་ཕྱོགས་ཀྱི་བརྒྱུད་རིམ་དང་། བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་སོགས་ངོ་སྤྲོད་གནང་བ་མ་ཟད། ད་ལན་ཚོགས་འདུའི་ཐོག་རྒྱ་སྐད་ཤེས་མཁན་ཙམ་མིན་པར་རྒྱ་རིགས་དང་འབྲེལ་ལམ་བསྐྲུན་ཐུབ་མཁན་དང་བོད་དོན་ལས་འགུལ་སྤེལ་ཐུབ་མཁན་གྱི་བོད་པ་གཞོན་སྐྱེས་ཚོར་ཚོགས་ཞུགས་གོ་སྐབས་གནང་ཡོད་པ་གསུངས་གནང་འདུག། ད་ལོ་དེ་ནི་ཚོགས་འདུ་ཐེངས་དྲུག་པ་དེ་སྒང་ལ་ཡ། ད་རྒྱ་སྐད་མཁྱེན་མཁན་ཙམ་གྱིས་དེ་ནི་དེ་མེད་པའི་ཐོག་ལ་རེད་བ། རྒྱ་སྐད་མཁྱེན་དགོས་པའི་ཐོག་ལ་ཡ། ད་དུང་རྒྱ་སྐད་མ་མཁྱེན་པ་ཡིན་ནའི་དེ་ནི་རྒྱལ་ཁབ་འདྲ་མིན་ནང་ལ་ཡོད་པའི་གི་ད་གཞོན་སྐྱེས་ཚོ་གིས་དེ་ནི་ཕར་རྒྱ་སྐད་ཐོག་ནས་བོད་དོན་དེ་ད་ཕར་འགྲེལ་བཤད་རྒྱབ་ཐུབ་ཡ་དང་གོ་རྟོགས་སྤེལ་ཐུབ་ཡ་གི་གནས་ཚུལ་ཆགས་ཀྱང་། འདི་ལ་ང་ཚོ་ཁྱེད་རང་ཚོ་ཕར་ཕེབས་ནས་དེ་ནི་རྒྱ་མི་མཉམ་དུ་འབྲེལ་བ་བྱེད་དགོས་རེད་ཟེར་དུས་འབྲེལ་བ་ག་འདྲས་བྱེད་དགོས། སྐད་ཆ་ག་རེ་བཤད་དགོས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ། དེ་ཚོ་མཁྱེན་པའི་ཐོག་ནས་ཨེ་ནི་ང་ཚོ་འགྲེལ་བཤད་རྒྱག་མ་གཏོགས་རྒྱ་མི་མཉམ་དུ་སྐད་བཤད་ནས་ལམ་སང་ཁོ་རང་རྩོད་པ་རྒྱབ་ཡག་གི་མ་རེད། རྒྱ་མི་མཉམ་དུ་སྐད་བཤད་དེ་ང་རང་ཚོ་ལངས་ཕྱོགས་ག་རེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་བ་རིན་པོ་ཆེ་ཁ་བྲལ་རེད་ཟེར་བ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་རང་བཙན་རྩོད་དགོས་པ་རེད་ཟེར་ནས་བཤད་དགོས་རེད། དོན་དག་ངོ་མའི་ཐོག་ནས་མ་རེད་པ། དེ་ཙང་རྒྱ་ནག་སྐམ་ས་ཆེན་མོ་ནས་ཕྱིར་ཡོང་མཁན་གྱི་རྒྱ་རིགས་ཚོ་ག་དུས་ནས་ག་རེ་གསུང་དགོས་སོང་། རྒྱ་ནག་གཞུང་གི་ལངས་ཕྱོགས་དང་སྲིད་བྱུས་དེ་ཤེས་དགོས་ཡོད་མ་གཏོགས། དེ་མིན་པའི་གི་ང་རང་ཚོ་བོད་པའི་གི་ལངས་ཕྱོགས་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་མཁྱེན་གྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་དེ་ཚོ་ང་ཚོས་ཕར་འགྲེལ་བཤད་རྒྱབ་པའི་ཐོག་དངོས་ཡོད་ཀྱི་གནས་ཚུལ་དེ་ཕར་འགྲེལ་བཤད་རྒྱབ་པའི་ཐོག་ནས་དེ་ནི་ང་ཚོ་བོད་དོན་དེ་ཁྱབ་སྤེལ་བྱེད་དགོས་ཡ་དང་། དེ་ནི་ཁོང་ཚོ་བརྒྱུད་བྱས་ད་ལྟ་ཞུས་པ་ནང་བཞིན་རྒྱ་ནག་ལ་ཡང་ཕུལ་དགོས་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་གཅིག་དེ་རེད། བརྗོད་གཞི་ཁག་འདྲ་མིན་ཐོག་གཏམ་བཤད་གནང་མཁན་ཡོད་པའི་ཁོངས་ནས། དེ་རིང་ཚོགས་ཐེངས་དང་པོའི་སྐབས་ཨ་རིར་བཅའ་བཞུགས་རྒྱ་རིགས་རྩོམ་པ་པོ་ཏིང་ཡི་ཧྥུ་ལགས་ཀྱིས་རྒྱ་ནག་གི་ད་ལྟའི་དངོས་ཡོད་གནས་སྟངས་དང་། བོད་ཀྱི་མདུན་དུ་འཕྲད་པའི་འགྲན་སློང་དང་གོ་སྐབས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། སྐབས་དེར་རྒྱ་རིགས་རྩོམ་པ་པོ་ཁོང་གིས་བོད་རྒྱའི་དཀའ་རྙོག་སེལ་བའི་སྲིད་བྱུས་བཞེངས་ཕྱོགས་དབུ་མའི་ལམ་ནི་དོན་སྙིང་ལྡན་པ་ཞིག་ཡིན་པ་མ་ཟད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འདོན་གནང་མཛད་པའི་སྲིད་བྱུས་དེ་ནི་མགོན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ཞིག་ཡིན་པ་གསུངས་གནང་འདུག། ཨ་ནི་བོད་ཀྱི་གནད་དོན་འཛིན་གྲྭ་མཐའ་མའི་དུས་རབས་འདི་ལ་ཡང་རྒྱ་ནག་དང་བོད་གཉིས་སྐད་ཆ་མ་བཤད་པར་ཐག་གཅོད་ཡོང་བ་ག་གེ་ཡོད་མ་རེད། དེ་འདྲ་ཡིན་དུས་སྐུ་མདུན་གྱི་སྐབས་དེ་དུས་ཀྱི་འདོན་གནང་མཛད་པའི་དབུ་མའི་ལམ་དགོངས་པ་འདི་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནས་བབ་ནས་བལྟས་པ་ཡིན་ན་འདི་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། བྱས་ཙང་རྒྱ་ནག་འདི་གལ་སྲིད་རྒྱ་ནག་གཅིག་པོ་སྒོ་བརྒྱབ་བྱས་བསྡད་བྱས་ཕྱི་ལོགས་འབྲེལ་བ་མེད་ཡིན་ན་ད་བོད་ཀྱི་གནད་དོན་དཀའ་ངལ་སེལ་ཡག་གི་ཡོད་མ་རེད། ད་འདི་འདྲ་ཡིན་དུས་རྒྱ་ནག་ད་ལྟ་རྒྱལ་སྤྱིའི་ཁྱོན་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་སྐབས་འདི་ལ་ཨ་ནི་དབུ་མའི་ལམ་འདི་ད་འགྲེལ་བཤད་ཞེ་དྲག་ཞིག་བརྒྱབ་པ་ཡིན་ན་འདི་བོད་འཛམ་བུ་གླིང་ལ་ཡང་དགོས་མཁོ་ཡོད་པའི་སྲིད་བྱུས་ཤིག་ད་སྟོན་གནང་ཡོད་རེད། དེ་འདྲ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ད་དོན་སྙིང་དེ་ཧ་ཅང་ཆེན་པོ་རེད། ད་དོན་དག་རྡོག་རྡོག་རེད་དེ། ཕྱོགས་མཚུངས་ཁོང་གིས་བོད་པའི་ངོས་ནས་མ་འོངས་རྒྱ་ནག་གི་འགྱུར་ལྡོག་ཁ་ཕྱོགས་དང་དཔག་པའི་གྲ་སྒྲིག་འཐུས་ཚང་དང་གོམ་པ་མདུན་སྤོས་བྱ་ཐུབ་པ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་གནང་འདུག། ལྷག་པར་དུ་ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་ནག་ནང་དུས་ནས་དུས་སུ་འགྱུར་ལྡོག་གང་ཐེབས་བཞིན་ཡོད་པ་སྤྱི་དང་། ལྷག་པར་དུ་རྒྱ་ནག་གིས་བོད་དང་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་དེ་ཚོའི་ཐོག་རང་རིགས་བོད་མི་ཚོས་དོ་སྣང་དང་ལྟ་ཞིབ་ཤེས་རྟོགས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་མ་ཟད། གནད་དོན་དེ་ཚོའི་ཐོག་རྩོམ་གང་མང་བྲིས་ཐུབ་པ་གནང་སྟེ་རྒྱལ་སྤྱིའི་སྟེང་གོ་རྟོགས་སྤེལ་ཐུབ་པ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གནང་ཡོད་པ་རེད། ང་ཚོས་གང་ཟེར་ན་ནེ་རེ་ཊིབ་ཟེར་གྱི་འདུག་བ། ཁ་ཕྱོགས་དེ་བསྒྱུར་དགོས་ཀྱི་ཡོད་རེད་ད། བོད་དོན་གྱི་ཁ་ཕྱོགས་དེ་ད་ལྟ་ཁོང་ཚོས་རྒྱ་ནག་ཞེ་པོ་ང་ཚོ་ཕན་ཐོགས་ཡོད་ཟེར་གྱི་ཡོད་རེད། ཕན་མ་ཐོགས་པའི་གི་ད་དུང་ཁ་རང་གཏུག་བྱས་ཁོང་ཚོ་ཁོར་ཡུག་ཡར་རྒྱས་བཏང་ཡོད་ཟེར། ང་ཚོ་ཁོར་ཡུག་གཏོར་བཤིག་བཏང་གི་རེད། འགྲོ་བ་མིའི་ཐོབ་ཐང་མི་འདུག་འགྲོ་བ་མིའི་ཐོབ་ཐང་དུང་ཁ་རང་གཏུག་བསྡད་པ་ཡིན་ན་བགྲོ་གླེང་འདི་སླེབས་ཀྱི་མི་འདུག། བགྲོ་གླེང་ཡོང་ཡག་ལ་ཁོང་ཚོས་ཀྱི་གནད་འགག་ཆེ་ག་རེ་ག་རེ་བྱེད་ཀྱི་འདུག་འདི་སྒམ་པོ་དེ་གཏོར་དགོས་ཀྱི་འདུག་ད། གཏོར་ཡག་གི་རྩོམ་བྲིས་དགོས་ཀྱི་འདུག་གཏོར་ཡག་གི་ཁུངས་སྐྱེལ་བྱེད་དགོས་ཀྱི་འདུག་གཏོར་ཡག་བཤད་ཐུབ་དགོས་ཀྱི་འདུག། དཔེར་ན་པན་ཌ་འདྲ་བོ་ཞིག་རེད་ད། རྒྱ་ཡིག་ཤེས་མཁན་ཡོད་པ་ཡིན་ན་བྲིས་གནང་དང་། ནིའུ་ཡོག་ཊའིམ་སི། BBC དགའ་ཐག་ཆོད། ད་ཡིན་ན་ཡང་རྩོམ་ཡག་པོ་བྲིས་དགོས་རེད་མ་གཏོགས་ཡང་ད་ག་སེ་བོད་པ་རེད་ལབ་ནི་ཁོ་སྤུ་དཀར་པོ་ནག་པོ་ཡིན་ཙང་བོད་པ་རེད་ལབ་ནི་འགྲིག་གི་མ་རེད་བ། ད་ཁོ་སྔོན་མ་ལོ་རྒྱུས་ནས་བྱས་བྱས་ག་འདྲས་ག་འདྲས་ག་འདྲས་ས་གནས་ལ་སྤོས་པ་རེད། ག་འདྲས་སླེབས་པ་རེད། ད་ལྟ་གཞིས་ཆགས་ག་ཚོད་དེ་གྲོང་གསེབ་ཁག་ཁག་ག་རེ་ཡོད་རེད། སྐད་ག་རེ་ག་རེ་རྒྱག་གི་ཡོད་རེད། དེ་གའི་ཚང་མ་ཁུངས་སྐྱེལ་ཞིག་ཡོད་བཞག་པ་ཡིན་ན། ངས་ནི་ཀོང་ཧྥུ་པན་ཌ་ཡན་ཆད་ནང་པ་རེད། བཅོམ་ལྡན་ནང་ཆོས་གཞི་བཞག་པའི་ཐོག་ནས་བཟོས་བཞག་ཟེར་ལབ་ནས་འདི་འདྲས་བྲིས་ཐུབ་ན་ཀོ་མོན་ནེ་རེ་ཊིབ་དེ་རྦད་ཁོ་ར་མེད་པ་ཆགས་འགྲོ་གི་ཡོད་རེད་པ། སྒྲུང་གི་ཁ་ཕྱོགས་དེ་རྦད་ཁོ་ར་ཕྱི་ཐང་ལོག་ཐུབ་ཀྱི་ཡོད་རེད་པ། གཞི་རྩའི་ཚོགས་འདུ་དེ་འཚོགས་དགོས་དོན་ནི། དེང་སྐབས་རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ཙམ་དུ་མ་ཟད། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་དུའང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་ཁ་བྲལ་གཏོང་རྒྱུའི་ལས་འགུལ་རྩོམ་བཞིན་ཡོད་སྐོར། ཐབས་ལམ་འདྲ་མིན་བརྒྱུད་འཁྱོག་བཤད་སྣ་ཚོགས་སྤེལ་བཞིན་ཡོད་པའི་དུས་སྐབས་འདིར། བོད་དོན་འཐབ་རྩོད་ཀྱི་ནུས་པ་སྔར་ལྷག་གོང་འཕེལ་དང་། རྒྱ་རིགས་མི་མང་གིས་གོང་ས་མཆོག་གི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཤེས་རྟོགས་དགོས་རྒྱུ་གནད་འགག་ཆེན་པོ་ཆགས་ཡོད་པར་བརྟེན། རྒྱ་ནག་ནང་དང་ཕྱི་སྡོད་རྒྱ་རིགས་ཚོར་འབྲེལ་ལམ་བསྐྲུན་པ་བརྒྱུད། བོད་དོན་དང་འབྲེལ་བའི་དངོས་ཡོད་གནས་ཚུལ་ཁག་འགྲེལ་བཤད་དང་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་པ་དང་། ཐེངས་འདིར་རྒྱ་རིགས་དང་འབྲེལ་ལམ་བྱེད་ཕྱོགས་ཀྱི་ཚོགས་འདུ་ཐེངས་དྲུག་པ་ཡིན་ཞིང་། དེ་སྔ་ཚོགས་འདུ་ཐེངས་ལྔ་ཚོགས་ཟིན་ཡོད་པར་བརྟེན། ད་བར་གྲུབ་འབྲས་ཇི་སོན་སོགས་ཀྱི་སྐོར་ཚོགས་འདུ་གོ་སྒྲིག་གནང་མཁན་ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ཨ་ནི་ང་ཚོ་རྒྱ་རིགས་ལས་དོན་དང་འབྲེལ་བའི་གི་ཚོགས་འདུ་གི་འདི་2013ནས་གི་འགོ་བཙུགས་གི་ད་ལྟ་བར་དུ་གི་ཐེངས་དྲུག་པ་ཚོགས་པ་རེད། ད་འདི་ནང་ནས་ད་རེས་ག་རེ་ཐེངས་ལྔ་ཚོགས་ཡ་འདི་གི་འདི་ནང་ནས་གྲུབ་འབྲས་འདྲ་བོ་ཅིག་ག་རེ་ཐོབ་ཡོད་རེད་ལབ་ན། ད་གཙོ་བོ་རྒྱ་རིགས་གི་རྒྱ་ནག་སྐམ་ས་གཙོ་བྱས་རྒྱ་མི་དེ་ཚོ་འབྲེལ་ལམ་དེ་གོང་འཕེལ་སོང་བ་རེད། ད་དཔེར་ན་རྒྱ་ནག་རྡོག་རྡོག་ཅིག་བཤད་ན། རྒྱ་ནག་ནང་ཁོངས་ནས་དེང་སང་ང་ཚོ་བོད་དོན་དང་གོང་ས་མཆོག་དང་། ད་ང་ཚོ་བོད་ཀྱི་གནས་སྟངས་འདི་ལ་དོ་སྣང་བྱས་ནས་བརྒྱ་ཆ་གི་12ཙམ་དེ་ནས་མུ་མཐུད་དུ་ཡར་གོང་འཕེལ་གོང་འཕེལ་འགྲོ་བ་རེད། དེ་ནང་བཞིན་དཔེར་ན་རྡ་རམ་ས་ལ་ཡོང་བ་དང་འདི་ལོ་རེ་དེ་གི་ཇེ་མང་ཇེ་མང་གསུང་ཆོས་ཞུ་ནས་དང་སྤྱིར་བཏང་བོད་ཀྱི་གནས་སྟངས་ཐོག་དོ་སྣང་བྱས་ཡོང་ནས་རྒྱ་ནག་སྐམ་ས་གི་དེ་ཕྱི་རྒྱལ་རང་ལུང་པ་གི་དེ་མ་རེད། སྐམ་ས་ནས་མང་ཆེ་བ་དེ་ག་རེ་ཟེར་ན་ད་ང་ཚོས་གཙོ་བོ་དེ་དམིགས་འབེན་འདྲ་མོ་དེ་འཛིན་ས་དེ་གཙོ་བོ་དེ་རྒྱ་ནག་སྐམ་ས་ཅིག་སྐམ་ས་གི་མི་རེ་རེ་རེ་ཅིག་ག་རེ་ཟེར་དགོས་ཅིག་མི་གཅིག་ཡིན་པ་ཡིན་ན་ལ་ང་ཚོས་དེ་ལ་གོ་སྐབས་ལོངས་སྤྱོད་ཅིག་བྱས་ནས་དེ་བོད་ཀྱི་གནས་སྟངས་ཅིག་མཁྱེན་རྟོགས་ཡོང་བ་བྱས་ན་དེ་ཧ་ཅང་གི་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་དེ་ད་ལྟ་ཡིན་ན་ལོ་རེ་དེ་གི་རྒྱ་མི་ཇེ་མང་འགྲོ་བ་དང་སྐམ་ས་གི་ཇེ་མང་ཡོང་བ་དེ་དེ་ཚོགས་འདུ་དེ་གི་གྲུབ་འབྲས་འདྲ་བོ་ཞིག་རེད་བསམ་གྱི་འདུག་ཉིན་གྲངས་བཞིའི་ཚོགས་འདུའི་ཐོག་བོད་རྒྱའི་དབར་ལོ་རྒྱུས་ཀྱི་འབྲེལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་། རྒྱ་མི་རིགས་ལ་འབྲེལ་ལམ་བྱ་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས། བོད་ཀྱི་ཁོར་ཡུག་གི་གལ་གནད། བོད་མིའི་སྒྲིག་འཛུགས་ཀྱི་5དང་50འི་འཆར་སྣང་སོགས་ཀྱི་སྐོར་ཟབ་ཁྲིད་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གངས་སྐྱིད་ཚོགས་ཁང་གསར་པའི་ནང་སྲི་ཞུའི་ལས་བྱེད་རྣམས་ལ་5དང་50འི་འཆར་སྣང་དང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས། དེང་སྐབས་རྒྱལ་སྤྱིའི་ཐོག་བོད་དོན་རྒྱབ་སྐྱོར་ནི་ཡུ་གུར་དང་ཤིན་ཅང་། ཧོང་ཀོང་། ཐའེ་ཝན། མ་ཀའོ་བཅས་ལས་ཤུགས་ཆེ་བ་ཡོད་པའི་གནས་སྟངས་སོགས་ཀྱི་ཐོག་གསུང་བཤད་གནང་ཡོད་པ་རེད། དེ་ཡང་ཉེ་ལམ་སྲིད་སྐྱོང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཞི་བདེའི་གླེང་སྟེགས་Forum2000ཞེས་པར་ཕེབས་ནས་བོད་དོན་སྐོར་གཏམ་བཤད་གནང་སྐབས་དོ་སྣང་བྱེད་མཁན་ཧ་ཅང་མང་པོ་ཡོད་པ་མ་ཟད། ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ནས་ད་ཆ་འཛམ་གླིང་ནང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཆེ་ཤོས་ཆགས་ཡོད་སྐོར་དང་། དེ་བཞིན་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཐའེ་ཝན་དང་ཧོང་ཀོང་ནང་གི་གཞུང་འབྲེལ་མི་སྣ་སོགས་ཕྱི་རྒྱལ་ཡུལ་གྲུ་གཞན་ཁག་ཏུ་ཕེབས་རྒྱུར་དམ་དྲག་བྱེད་བཞིན་ཡོད་ནའང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་གཙོས་པའི་བཀའ་བློན་རྣམ་པ་འབྲེལ་ཡོད་རྒྱལ་ཁབ་གང་དུ་ཕེབས་ཀྱང་འགོག་རྐྱེན་གང་ཡང་མེད་པར་རང་དབང་ཐོག་ནས་ཕེབས་ཐུབ་བཞིན་ཡོད་པ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་ཐུབ་ཡོད་སྐོར་སོགས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཁ་སང་ཕྱི་ཚེས་21ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དབུ་མའི་ལམ་ཐོག་བོད་རིགས་གཞོན་སྐྱེས་བསམ་བློ་བའི་ཚོགས་འདུ་ཞིག་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་ཕྱི་ཚེས་21དང་32བཅས་ཉིན་གྲངས་གཉིས་རིང་ཚོགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་མའི་ལམ་གྱི་ཐོག་མའི་བྱུང་རིམ་དང་འབྲེལ། སྲིད་བྱུས་དེ་མང་གཙོའི་ལམ་ནས་མང་མོས་བྱུང་བའི་ཐོག་གྲོས་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཆགས་ཡོད་སྐོར་དང་། སྲིད་བྱུས་དེ་གྲོས་ཚོགས་ནས་གཏན་ལ་ཕབ་དགོས་པའི་རྒྱུ་མཚན་སོགས་འགྲེལ་བརྗོད་གནང་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་ནས་བོད་དོན་བདེན་མཐའ་གསལ་ཆེད་དབུ་མའི་ལམ་གྱི་སྲིད་བྱུས་དེར་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་ཐོབ་བཞིན་ཡོད་སྐོར་ཡང་འགྲེལ་བརྗོད་གནང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཟླ་9པའི་ཚེས་28ནས་རྒྱ་གར་མངའ་སྡེ་མཧཱ་རཱཤ་ཏྲ་དང་གོ་ཝ། གུ་ཇུ་རཱޓ་བཅས་ཀྱི་ནང་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་གནང་སྟེ་བོད་དོན་ཞུ་སྐུལ་ལེགས་པར་གྲུབ་ནས། ཕྱི་ཚེས་11ཉིན་ནས་བཟུང་རཱ་ཇཱ་སི་ཐན་མངའ་སྡེའི་རྒྱལ་ས་ཇེ་པུར་ནང་བོད་དོན་ཞུ་སྐུལ་གནང་འགོ་ཚུགས་འདུག་དེ་ཡང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་རའོ་རཱ་ཇེན་དྲ་སིང་མཆོག་དང་། མངའ་སྡེའི་བློན་ཆེན། གྲོས་ཚོགས་ཀྱི་འཐུས་མི། དེ་བཞིན་གྲོང་སྡེ་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་གནང་སྟེ་བོད་དོན་སྐོར་གླེང་སློང་གནང་ཡོད་པ་རེད། གཞན་ཡང་ཕྱི་ཚེས་13་ཉིན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་ནས། Rajasthan Samajwadi Jan Parishad ཡི་གོ་སྒྲིག་འོག་བོད་དང་རྒྱ་གར་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བའི་མཛད་སྒོའི་ཐོག་གོང་ཞུས་སྤྱི་འཐུས་རྣམ་གཉིས་ནས་གསུང་བཤད་གནང་ཡོད་པ་དང་། མཛད་སྒོ་དེ་གཉིས་ཀྱི་ཐོག་ལ་སྨན་པ་བརྩོན་འགྲུས་སྒྲོལ་མ་ལགས་དང་བོད་ཀྱི་སྨན་རྩིས་ཁང་གི་ལས་བྱེད། སུད་ཚོང་ཚོགས་པའི་ཚོགས་མི་ཁག་ཅིག་གདན་ཞུ་གནང་ནས་གསུང་བཤད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།